བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་གྱུར་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་ཙམ་བགྱིས་པའི་ཚོགས་རྣམས་ཀྱང་། འགྲོ་ལ་སངས་རྒྱས་འགྲུབ་པར་ཤོག། རྒྱལ་ཡུམ་དགོངས་སྟོང་མཐའ་བྲལ་དེ་ཉིད་དང་། རྟེན་འབྱུང་རིགས་ཚུལ་ཟབ་མོ་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་སྲོལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། སྐྱེད་མཛད་ཟླ་བ་གྲགས་པར་གསོལ་བ་འདེབས། གཞུང་ལུགས་མང་ཐོས་རིགས་པའི་ལམ་དུའང་། ངལ་བ་མང་སྟེ་མངོན་པར་རྟོགས་པ་ཡི། ཟེར་དོ། ཡོན་ཏན་ཚོགས་ཀྱང་མེད་མིན་དུ་མས་ཀྱང་། འབད་ཀྱང་རྟོགས་པ་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་ཤེས་ཟེར། ཨ་ནི་རྗེ་རིན་པོ་ཆེ་དེ་ག་ཚོད་ཞལ་བཞུགས་གསུང་གི་མ་རེད་བ་ནི། ཆ་རྐྱེན་དང་། དེ་འདྲའི་ཡོན་ཏན་གང་ཡང་མེད་པ། རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་ལྟར། དེ་འདྲ་རེད་ཤག་དེ་འདྲ་གསུང་དུས་དང་པོ་ཐོག་མར་སོ་སོའི་དཔྱད་རྩོམ་འདི་ག་རེ་ཡིན་པ་ཟེར་ན། རྣམ་ཐར་སྒོ་གསུམ་གྱི་སྐོར་ལ་དཔྱད་པ། ད་ལྟ་ལེགས་བཤད་སྙིང་པོའི་ད་ལྟ་དྲི་བ་ཡོད་པའི་དྲི་བའི་ནང་གི་དྲི་གཞི་དང་པོ། དེ་ཚོའི་ཐོག་ལ་ཅི་ན་ཞེ་དྲག་གནད་དུ་འཁེལ་བའི་དྲི་བ་དེ་འདྲའི་གནང་སོང་ལ། དྲི་བ་ལ་དེ་ཚོ་ལ་ལན་ཡང་དཔེ་མི་སྲིད་པ་ཡག་པོ་ཞེ་དྲག་བསྐྱོན་སོང་། སྐུ་ཞབས་འདིའི་ནང་ནས་ང་རང་ག་དྲི་བ་འདྲ་ཞུས་སོང་དེ་ཕལ་ཆེར་དུས་ཚོད་མེད་དེ་བས་སོང་ལ་ཆགས་སོང་། ཕྱོགས་གཅིག་ནས་དུས་དེ་ནས་བལྟས་དུས་ཅིག་ད་མྱུ་གུ་དང་དེའི་རྒྱུ་རྫས་ཐ་དད་ཡིན་ཀྱང་དོན་ཉིད་ཆོས་ཉིད་མི་འགལ་བ་ནི་ཅིག་དེ་འདྲས་ད་མཁས་པའི་བཞེད་ཚུལ་རྒན་ཤེས་དབང་ཕྱུག་རེད། རྒན་ད་ར་རིན་པོ་ཆེ་རེད། ཁོང་རྣམ་ཚོ་བཞེད་པ་དེ་འདྲའི་སྐྱོར་བྱས་བྱས་ཅིག་གསུངས་སོང་། ཡང་ཡོད་དེ་ནས་ད་དེ་བས་དེ། དུས་སུ་ད་དཔེ་ཕྲུ་གུའི་སྒོ་ནས་ཨ་ནི་དེ་མ་ཕྱི་རོལ་དོན་དུ་གྲུབ་པ་དེ་པ་རྡུལ་ཕྲན་ཆ་མེད་དུ་པ་བཀག་གི་འདུག་དེ་བཀག་འོང་དེ་ལ་ཡང་ག་རེ་ཟེར་ན་བདེ་སོགས་ཇི་བཞིན་རྨི་ལམ་དང་། ག་རེ་ད་བདེ་སོགས་ཇི་བཞིན་རྨི་ལམ་དང་། གཟུགས་བརྙན་རྣམ་པ་གཉིས་པོ་ཡང་། དམིགས་པ་ཡོད་པ་མ་ཡིན་ཏེ། དེ་ལ་དམིགས་པ་རུང་ཕྱིར་རོ། ད་ག་ནང་བཞིན་ད་སློབ་དཔོན་ཕྱོགས་ཀྱི་གླང་པོས་ཨ་ནི་ག་རེ་ཟེར་ན་རྡུལ་འདུས་པ་དང་ཕྲ་རབ་གཟུང་དོན་ཡིན་པ་འགོག་པའི་རིགས་པ། དམིགས་བརྟག་རྩ་བ་ལས། དབང་པོ་རྣམ་པར་རིག་པའི་རྒྱུ། ཕྲ་རབ་རྡུལ་དག་ཡིན་མོད་ཀྱི། དེ་མི་སྣང་ཕྱིར་དེ་ཡུལ་ནི། རྡུལ་ཕྲན་མ་ཡིན་དབང་པོ་བཞིན་ཟེར། འོ་དེ་འདྲ་ཞིག་ད། ད་དེ་འདྲ་ཞུ་ཡ་གཅིག་བྱས་བྱས་ད་ག་རེ་ཟེར་ན། བདག་མེད་ཕྲ་རགས་གང་ཡང་མ་ཡིན་པའི་གཞི་ཅིག་བཞག་བྱས་དེ། བྲལ་བྱ་ཁོ་རང་བསམ་བློ་བཏང་བྱས་བྲལ་གཞི་དེ་ཉིད་འགོག་བདེན་མ་ཡིན་པ་བསམ་བློ་བཏང་ན་ཀུན་རྫོབ་བདེན་པའི་ཕྱོགས་དེ་འདྲ་ཞིག་བཟུང་མེད་འགྲོ་བསམ་བསམ་འདྲ་ཞིག་ད་ང་རང་བསམ་བློ་བཏང་ས། དེ་འདྲ་ད་ཡོད་ར་གཉིས་ཀ་མྱུ་གུའི་སྐྱེ་བ་ཟེར་ན་མྱུ་གུའི་རྒྱུ་ཟེར། ཡིན་ན་མྱུ་གུ་སྐྱེ་བ་དང་མྱུ་གུ་ཁྱད་ཆོས་རང་ལ་བཞག་དགོས་ར་ང་རང་ཡོངས་གྲགས་ལ། མྱུ་གུའི་རྒྱུ་ཟེར་ན་མྱུ་གུ་དང་རྫས་ཐ་དད་ར། ད་དེ་གཉིས་ཕན་ཚུན་གཅིག་འདྲེས་བྱས་རྒྱུ་མཚན་རེ་ཞིག་དེ་ནས་ཡོང་གི་རེད་འདུག་ཟེར། མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ནས། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཏེ། ཡབ་སྲས་གསུང་གི་ཁུངས་ག་རེ་ཡིན་མིན་དང་། ཨ་ནི་དེའི་ཐོག་ལ་ཡ་ལན། དེ་ད་ཉིད་རྟོག་པས་བཏགས་ཞེས་པའི་རྟོག་པ་དེ་ཡང་རྟོག་པ་དོན་མཐུན་དགོས་པ་སྒྲུབ་ཅེས་གསུངས་སོང་། ཨ་ནི་ག་རེ་ཟེར་དགོས་རེད། ད་མེད་པ་རི་བོང་རྭ་དང་བདེན་པར་གྲུབ་པ་ལ་སོགས་པ་དེ་ཚོ་རྟོག་པས་བཏགས་ཙམ་ཡིན་དང་མ་ཡིན་ཟེར། ཨ་ནི་གཤམ་མ་གི་ཨ་ནི་དྲང་ངེས་ལེགས་བཤད་སྙིང་པོའི་གཤམ་མ་གི་མིང་དང་མིང་གི་དབང་གིས་བཞག་པ་ལ་ཡང་ཐ་སྙད་དུ་ཡོད་པ་དང་མེད་པ་གཉིས་ཡོད་གསུངས་ཡོད་འགྲོ་ཅེས་གསུངས་བཞག་དེ་ཡིན་སོང་ན་ཨ་ནི་རྟོག་པས་བཏགས་ཙམ་ཞེས་པའི་རྟོག་པ་དེ་ལ་རྟོག་པ་དོན་མཐུན་དགོས་པའི་རྒྱུ་མཚན་འདྲ་པོ་ག་རེ་ཡིན་ན་ཟེར། དེ་འདྲ་ཞུ་ཡ་ཡིན། ལགས། ང་དྲི་བ་ཞིག་ངས་གཅིག་རྣམ་པ་སངས་རྒྱས་ཤིག་ཁྱེད་རང་གིས་དེ་ནང་ལོགས་སུ་སུ་ཞེས་པའི་སྒྲ་སྦྱོར་བའི་འཇུག་ཤེས་རང་མཚན་དུ་གྲུབ་པ་མདོ་སྡེ་པས་ཁས་ལེན་གྱི་མ་རེད་གསུངས་འདུག་ག་ཨོ་རེད། དེ་ཁས་མ་ལེན་དགོས་ཡིན་དུས་ལེགས་བཤད་སྙིང་པོའི་ནང་ལོགས་ཨ་ནི་གང་ལ་བརྡ་བཏགས་པ་དངོས་ཡོད་དུས་དོན་དེ་དངོས་རང་མཚན་དུ་གྲུབ་ན་བརྡ་འབྲེལ་བྱ་བ་ལ་མ་ལྟོས་པར། མིང་གི་བློ་སྐྱེ་བ་སོགས་ཀྱི་སྐྱོན་ཡོད་མོད་ཀྱང་གཟུགས་སོགས་བརྡ་བཏགས་པ་ནི་རྟོག་པ་བཞིན་རང་མཚན་ཉིད་གྲུབ་པ་ལ་སྐྱོན་དང་མི་འགྱུར་རོ་ཞེས་ཉན་ཐོས་སྡེ་པ་དང་སྨྲ་མོད་ཀྱང་འདྲའོ་གསུངས་དུས། ཇི་སྐད་དུ་དོན་དང་བཅས་པའི་རིགས་པས་དཔྱད་པའི་མཐར་རྙེད་པ་དེ་ནི་བདེན་པ་དེ་རང་རྒྱུད་ཀྱི་ཡོད་རེད། མཐར་ཐུག་དཔྱོད་པའི་རིགས་པས་དཔྱད་པའི་མཐར། ཅིག་དགག་བྱའི་ཚིག་ངོས་འཛིན་ད་ཅི་རང་ལབ་པ། ཅིག་བརྟག་པ་ཐག་ཆོད་ཡིན་ན་ག་རེ་ཡིན་ལས་མ་ཅིག་རིགས་པས་དཔྱད་པའི་མཐར་ག་ན་དེ་བདེན་པ་དེ་གྲུབ་ཚུལ་ངོས་ཟིན་པའི་སྒོ་ནས་ཟིན་ཡོད། རྙེད་པ་དེ་ནི་བདེན་པ་དེ་ཡོད། དེ་འདྲ་རང་རྒྱུད་པའི་རྒྱུད་དུ་འདི་བདེན་པ་དེ་མང་པོ་འདྲ་ཡོད་རེད། ཐལ་འགྱུར་ལུགས་བཤད་རེད། བྱས་པ་ཐལ་འགྱུར་ལུགས་བཤད་དེ་བདེན་གྲུབ་ཏུ་ཁས་ལེན་དགོས་ར་ད་རྡོག་རྡོག་རང་རྒྱུད་པའི་རྒྱུད་འཛིན་པ་ཀུན་བཏགས་ཡོད་ཟེར་ན་ཁོ་བདེན་པར་གྲུབ་པ་གང་ཟག་རེ་ཁས་ལེན་དགོས། ངས་ད་བདེན་པ་འདི་གསུངས་མེད་ད། ཐ་སྙད་བཏགས་པ་བཏགས་དོན་བཙལ་བ་ཟེར་དུས་དོན་དམ་དཔྱོད་བྱེད་རིགས་པ་དེ་རང་རྒྱུད་པའི་ལུགས་དོན་དམ་དཔྱོད་བྱེད་རིགས་པ་དེ་མ་རེད་བ། ཐལ་འགྱུར་ལུགས་ཤེས་བྱ་དོན་དམ་དཔྱོད་རིགས་པ་དེ་རེད་བ། དེ་གཉིས་པ་དེ་ལ་འཛིན་པ་ཀུན་བཏགས་ཡོད་ཀྱང་རང་རྒྱུད་པ། གང་ཕྱིར་འཇིག་རྟེན་ས་བོན་ཙམ་མཐོང་ནས། བདག་གི་བུ་འདི་སྐྱེད་ཅེས་སྨྲ་བྱེད་ཅིང་། ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེ་ན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་བའི་ཨ་ནི་དྲང་ངེས་ན་དེའི་ཨ་ནི་ཁུངས་གཏུགས་བྱས། ཨ་ནི་དེའི་ནང་ལ་རིགས་པ་ག་རེ་བྱ་ཤག་ཟེར་ན། ཨ་ནི་གང་ཕྱིར་འཇིག་རྟེན་ལག་པ་ན་བ་ན། བདག་ནི་ནའོ་སྙམ་དུ་རྟོག་དེ་ན། དེ་ཉིད་རྫས་གཞན་འཇིག་རྟེན་ལས་ཀྱང་མེད་ཟེར་བྱས། ཞིག་ཡོད་ཟེར་རོ། ད་དེ་ག་ནས་དེ་རྩལ་དུ་བཏང་ནས་བཤད་ཡོང་དུས། ད་དེ་རྩལ་དུ་བཏང་ནས་བཤད་ནས་ཡི་གེ་དཀའ་གནད་དེ་གྲོལ་སྟངས་དེ། ད་དཀའ་གནད་གྲོལ་དགོས་ཀྱི་རེད། ད་དེ་འདྲ་སེ་དཀའ་གནད་དེ་གྲོལ་ནས་སེམས་ཙམ་པའི་ལྟ་བ་རྟོགས་སྟངས་དེ་ད་གསལ་བཤད་ཞིག་རོགས་བྱེད་ཟེར། དེ་རྩལ། དང་པོ་ང་ཚོ་སྐད་ཆ་བྱས་ནས་ད་ལོ་ད་དུས་སྟོན་འདི་དང་འབྲེལ་ནས་བགྲོ་གླེང་འདི་འདྲ་ཚུགས་ཡག་སྐད་ཆ་བྱས་ནས་ཕལ་ཆེར། དེ་ང་ཚོ་བཀོད་སྒྲིག་བྱས་བྱས་པ་རེད། ད་ཁོང་རྣམ་པ་ག་རེ་ཟེར་དགོས་རེད། ཁོང་ཚོ་དེ་མིང་དེ་ག་རེ་ཞུ། ཅེས་མཛུབ་སྟོན། འོ་ད་མཛུབ་སྟོན་ཚོགས་ཆུང་ཅིག་བཙུགས་ནས། ང་རང་ཚོ་མཛོད་གཉེར་གཉིས་པ་ཡན་ཆད་ཀྱི་དེ་འདྲས་ཀྱི་རྒན་རྣམ་པ་བདུན་ཅིག་མཛུབ་སྟོན་དགེ་རྒན་ལ་མར་བསྐོ་བཞག་བྱས་རྗེས། ཨ་ནི་ཁོ་ཚོས་ངེས་པ་ཁ་གསལ་རབ་ཅིག་གནང་ནས། གཞུང་གི་དཔྱད་རྩོམ་གྱི་ནང་དོན་མར་སྤེལ་ཡག་ད་ག་ནང་བཞིན་དཔྱད་རྩོམ་ཡར་བསྡུ་ལེན་བྱེད་ཡག་ད་ག་ནང་བཞིན་དེ་ནས་པར་སྐྲུན་ཞུ་ཡག་ཨ་ནི་དེའི་ཐོག་ལ་དཔྱད་རྩོམ་ལ་གཟིགས་རྟོག་གནང་ཡག་འཛིན་གྲྭ་སོ་སོ་བགོ་རྒྱག་དེའི་ཐོག་ལ་དཔེ་ཧ་ཅང་གི་སྐུ་ལས་ཁག་པོ་བྱས་བྱུང་སོང་། དེ་ང་ཚོ་དང་པོ་མར་བརྒྱུད་རིམ་ར་བ་ཞུས་པ་ཡིན་ན་ཡང་ཐུགས་ས་རེད། ང་རང་གི་རེ་བ་ལ། ཕལ་ཆེར་ལོ་གཅིག་ནང་ལ་དམའ་ས་ལ་ད་འདི་ལྟ་བུ་ཞིག་ཐེངས་མ་གཉིས་ཙམ་ཚུགས་རྒྱུ་བྱུང་བ་ཡིན་ན། སློབ་གཉེར་ཡར་རྒྱས། སོ་སོའི་རྣམ་དཔྱོད་གཏོང་ས། གཞན་ཕར་བཞག་ཅིག་ཡིག་གཟུགས། དག་ཆ། དེ་འདྲས་ལ་ཕན་ཐོགས་ཆེན་པོ་ཡོང་འདུག་བསམ་བསམ་རོགས་ཅིག་དྲན་ཡོང་གི་འདུག་སང་ཉིན། ད་སང་ཉིན་པའི་དམིགས་བསལ་གྱི་དུས་ཚོད་ཅིག་ཡིན། ང་རང་ཚོ་དྲང་ངེས་ལེགས་བཤད་སྙིང་པོ་བློ་ཐོག་ནས་སྐྱོར་ཡག་གི་ད་ཚོགས་རྒྱུགས་དེ་ཨ་ནི་སང་ཉིན་རེད། སང་ཉིན་གནངས་ཉིན་ཉི་མ་གཉིས་བཟོས་ཤོག་རེད་བྱས་ཙང་། ཨ་ནི་ཆུང་ང་དེ་བཞིན་དངོས་གནས་ལོ་ཆུང་ང་དེ་བཞིན་དཔེ་དྲང་ངེས་ག་ནས་སྐྱོར་རྒྱུ་དཔེ་ཆུ་རྒྱུག་རྒྱུག་འདྲ་བོ་འདུག་བ། དངོས་གནས་དཔེ་མི་སྲིད་དགའ་བོ་ཞེ་དྲག་བྱུང་། ཡ་རབས་པོ་ཞེ་པོ་བྱུང་སོང་སྟེ། ད་རྒྱུན་མཐུད་ནས་དོན་དེ་དེ་རྗེས་འཕྲོ་བརླག་ཏུ་མ་སོང་བར་ང་རང་ཚོ་མར་ཅིག་དོ་དམ་བྱེད་ཡས་རེད། དེ་ནི་མར་ཅིག་སྐྱོང་ཡས་ཀྱི་དེ་ནི་མར་ཐབས་ཤེས་དེ་ད་གཙོ་བོ་གལ་ཤོས་རེད་བ། དེ་ནི་ཁོང་རྣམ་པས་དེ་སྔ་དོན་འགྲུལ་བྱེད་ད་གནང་བ་ལ་བརྟེན་ནས་ད་ལྟ་གྲུབ་འབྲས་དེ་བྱུང་བ་རེད། མུ་མཐུད་ནས་ད་དུང་ཡང་ད་དོན་འགྲུལ་བྱེད་ནས་མར་ཅིག་སྐྱོང་རོགས་གྱིས་ཟེར་ཡས་ད། ང་རང་ཚོའི་དཔྱད་རྩོམ་བགྲོ་གླེང་འདི་ལ་ཕུན་སུམ་ཚོགས་པོ་ཞེ་དྲག་བྱུང་བ་འདི་ཐོག་ལ་ནི་གདེང་འཇོག་ཆེན་པོ་ཞེ་དྲག་གནང་སོང་ལ། དངོས་གནས་སེམས་གཏིང་ནས་ང་རང་ངོས་ནས་བཤད་པ་ཡིན་ན་དངོས་གནས་སེམས་གཏིང་ནས་དགའ་ཞིང་སྤྲོ་ཞིང་འདྲ་བ་བྱས་སོང་། ཁ་སང་ང་རང་ཚོ་བློ་རྒྱུགས་ཉི་མ་གཉིས་བཞེས་པ་རེད། དེའི་ཐོག་ལ་ཡིན་ན་སོ་སོ་རང་ཉིད་ཞུགས་པ་དེ་འདྲ་ཡིན། དེ་འདྲའི་ནང་ཆ་བཞག་པ་ཡིན་ན་སོ་སོ་རང་ཉིད་ཆ་བཞག་པ་ཡིན་ན་གཅིག་ཁྱེད་རྣམ་པ་ཚོས་ལེགས་བཤད་སྙིང་པོ་མི་གསུམ་བཞི་ཅིག་གིས་སྤྲད་བྱུང་། ད་དངོས་གནས་ད་དཔེ་སེམས་ཀྱི་གཏིང་ནས་རང་དབང་མེད་པ་འདྲ་བོ་ཅིག་དངོས་གནས་དད་པ་འདྲ་བོ་ཅིག་དང་ཅིག་སྤུ་ལོང་འདྲ་བོ་ཅིག་དད་པའི་སྤུ་ལོང་འདྲ་བོ་ཅིག་གཡོ་བའི་བཟོ་འདྲ་བྱས་སོང་། ད་དངོས་གནས་ཅིག་སློབ་གཉེར་ཤབ་ཅེས་རེད་ཅེས་རེད། ད་དངོས་གནས་ཆོས་ར་དེར་ད་དངོས་གནས་ད་དངོས་གནས་སེ་ར་དགོན་པའི་སློབ་གཉེར་དེ་ད་ཉམས་མི་འདུག་བསམ་ཚར་ཅིག་ད་སེ་ར་དགོན་པའི་སློབ་གཉེར་དེ་ད་དངོས་གནས་ད་ཅིག་དངོས་གནས་ད་གྲ་རྒྱས་ཤིང་རྒྱས་པ་འདྲ་བོ་ད་དཔེ་ཡར་རྒྱས་འདྲ་བོ་དང་འགྲོ་དང་འགྲོ་བཞིན་པའི་སྣང་བ་འདྲ་བོ་ཅིག་དངོས་གནས་སློབ་གཉེར་རྒྱག་མཁན་རྣམ་པ་ཚོ་དངོས་ད་ཁ་ཞེ་གཉིས་མེད་འདྲ་བོ་ཅིག་ད་སློབ་གཉེར་མ་གཏོགས་བསམ་རྒྱུ་མེད་བསྡད་པ་འདྲ་བོ་ཅིག་ད། དྲང་ངེས་ལེགས་བཤད་སྙིང་པོ་རེད། ཧ་ཅང་ནས་གཞུང་དེ་ཚོ་དེ་ནས་དཀའ་བོ་རེད། མཁྲེགས་པོ་རེད། རེད་དེ་དེ་ཚོའི་ཐོག་ལ་དེ་ནས་གཟིམ་བཞག་པ་ད་ལྟ་མང་པོ་ཞེ་དྲག་ 15 16 དེ་ཚོ་གང་ག་ངག་ཐོག་ནས་ཐད་ཀར་ཁོ་ཐུག་འགྲོ་ཆོག་ཆོག་དེ་འདྲས 15 16 དེ་འདྲས་འདུག་ད་བསམ་གྱིས་མི་ཁྱབ་པ་ཡག་པོ་ཞེ་དྲག་རེད། ད་ལྟ་ང་རང་ཚོའི་ལོ་འདི་ལ་དེ་ནས་ཅིག་ད་བྱམས་ཆེན་ཆོས་རྗེ་སེ་ར་སྐུ་ད་ཕྱག་བཏབ་ནས་ལོ་600་འཁོར་རེད། དེ་ད་ཅིག་དུས་དྲན་ཟེར་ན་འདྲ། ཨ་ནི་ཅིག་དགའ་སྟོན་མཛད་སྒོ་ཟེར་ན་འདྲ། དེ་འདྲས་རེད། དེ་འདྲས་ཡིན་དུས་ཁ་ལ་ད་འདི་མཛད་སྒོའི་ནང་ནས་ད་དེ་སྔ་ང་ཚོ་ཨུ་ཡོན་ལྷན་ཁང་སྐད་ཆ་ག་མོ་བ་དེ་འདྲས་བྱུང་བ། ད་མཛད་སྒོའི་ནང་གི་ཡོད་ན་མེད་ན་དེ་ད་དངོས་གནས་བགྲོ་གླེང་རེད། ལེགས་བཤད་སྙིང་པོ་ཅིག་ཚོགས་ལ་དེ་རྒྱུགས་གཏོང་རེད། འདི་འདྲས་ཅིག་བྱེད་རྒྱུ་བྱུང་བ་ཡིན་ན་ད་དངོས་གནས་ད་སྒྲུབ་པའི་མཆོད་པ་ད་བླ་མ་རྒྱལ་བ་སྲས་བཅས་ཐུགས་དགྱེས་ཀྱི་རེད་ལ། ད་དེ་ལས་ལྷག་པ་ཅིག་ང་རང་ཚོ་ད་ཕལ་ཆེར་བཀའ་དྲིན་རྗེས་དྲན་ཟེར་ན་འདྲ། ད་ཕལ་ཆེར་དུས་ཚོད་མཛད་རིམ་འདྲ་བོ་དེ་ལས་ཡག་ག་ཅིག་དང་དེ་ལས་འཚམ་པ་ཅིག་ཕལ་ཆེར་མེད་བསྡད་མཁན་རེད་ཅེས་རེད། དེ་ཕྱོགས་གཅིག་ནས་ད་ལྟ་དགེ་བསྐོས་ལགས་གསུངས་པ་ནང་བཞིན་རེད། ཕྱོགས་གཅིག་ནས་ང་རང་ཚོ་གཞན་ཕར་བཞག་ནས་ཡི་གེའི་དག་ཆ་རེད། དཔྱད་རྩོམ་རེད། ཅིག་ད་རྩོམ་ཡིག་རེད། འདི་ཚོའི་སྐོར་ལ་ཡིན་ན་རེད། ཕན་ཚུན་ཁ་བྱང་ལག་བྱང་རེད། ཕན་ཚུན་མཐོང་རྒྱ་རེད། ཐོས་རྒྱ་རེད། དེ་བཞིན་ཚན་རིག་རིག་གནས་ལ་སོགས་པ་ད་ཕྱོགས་གང་ས་ཅིའི་ཐད་ནས་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་བློ་སྐྱེད་འདྲ་པོ་བྱས་བྱས་འདི་ཡིན་ན་ཕལ་ཆེར་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ང་ཚོ་ཡར་རྒྱས་ཡོང་ཡག་གི་ད་རྨང་གཞི་འདྲ་པོ་ཅིག་ཞེ་པོ་ཅིག་ཕལ་ཆེར་ཆགས་ཡག་གི་དགེ་བསྐོས་ལགས་ཀྱིས་ད་ལྟ་བཀའ་མོལ་དེ་གནང་ཚུལ་ལ་ང་རང་བསམ་ན་དེ་ག་ནང་བཞིན་ཆགས་ཀྱི་བསམ་གྱི་འདུག་དེ་ཡིན་ཚུལ་ག་ལ་ད་མུ་མཐུད་ནས་ལོ་ལྟར་རེ་བཞིན་འདི་འདྲའི་ངང་ནས་འགྲོ་ཐུབ་ན་དཔེ་མི་སྲིད་ཡག་པོ་ཞེ་དྲག་ཡོད་རེད་པ། ཐུགས་རྗེ་ཆེ་ཞུ་ཡ་རེད། གཞན་དག་གས་ཞུ་ཡ་མེད། ཐུགས་རྗེ་ཆེ། པ་ནི་ས་སོགས་འགྲོ་བའི་མི་ཆེན་པོ་མཐའ་དུ་ཡོངས་བླ་ན་མེད་པའི་མགོན་རྒྱལ་བ་ཀུན། ལྷག་པའི་ཐུགས་རྗེ་ཅན་ཟླ་མེད་བླ་མ་མཆོག་ལ་ འགྲོ་